ཏོག་དབྱིབས་ནད་འབུ་དེ་གནམ་གཤིས་ཧ་ཅང་ཚ་དྲོད་ཆེན་པོ་དང་ཡང་ན་གྲང་ངར་ཧ་ཅང་ཆེན་པོ་ཡོད་པའི་སྐབས་སུ་གསོན་པོ་ལ་གནས་ཐུབ་ཀྱི་མ་རེད་ཟེར་ཡ་དང་། ཡང་ན་ཏོག་དབྱིབས་གཉན་རིམས་འདི་མི་ལོ་ན་ཆུང་བ་དང་དམིགས་བསལ་གྱི་བྱིས་པ་ཚོ་ལ་འགོ་གི་མ་རེད་ཟེར་ཡ་སོགས། དེང་སྐབས་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་རྟོག་དཔྱོད་ཀྱི་གནས་ཚུལ་མང་དག་ཞིག་ཐོན་ཡོང་གི་ཡོད་རེད། ཏོག་དབྱིབས་གཉན་རིམས་འདིར་ད་བར་སྔོན་འགོག་གི་སྨན་དང་སྨན་བཅོས་ཀྱི་ཐབས་ལམ་ཐོན་མེད་ན་ཡང་། རྟོག་དཔྱོད་ཀྱི་གནས་ཚུལ་དེ་ཚོའི་ཐོག་ལ་ཡང་ཐུགས་གཟབ་གནང་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་སྟབས། ད་རིང་བོད་ཀྱི་བརྙན་འཕྲིན་གྱི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་དམིགས་བསལ་ལས་རིམ་ཐོག་ལ། རྒྱ་གར་གྱི་རྒྱལ་ས་ལྡི་ལིར་བཅའ་བཞུགས་ཕྱི་ལུགས་སྨན་པ་བསྟན་འཛིན་སྙན་གྲགས་ལགས་ལ། ཏོག་དབྱིབས་གཉན་རིམས་དང་འབྲེལ་བའི་རྟོག་དཔྱོད་ཀྱི་གནས་ཚུལ་གང་ཡིན་དང་། དངོས་ཡོད་ཀྱི་གནས་ཚུལ་གང་ཡིན་སོགས་ཀྱི་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྨན་པ་བསྟན་འཛིན་སྙན་གྲགས་ལགས། ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ལས་རིམ་གཙོ་སྐྱོང་གནང་མཁན་ལ་འཆི་མེད་ལགས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་སྤྱི་ཡོངས་ཀྱི་ཐོག་ནས་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་དེ་ག་འདྲས་འདྲ་བོ་ཞིག་ཆགས་ཡོད་ན། ཚོད་འཛིན་གྱི་ཐོག་ལ་ད་བར་དོན་ཕན་ག་འདྲས་བྱུང་ཡོད་རེད། རྒྱ་གར་ནང་ལོགས་ལ་ད་ད་ལྟ་སྤྱི་ཟླ་3་པའི་ཟླ་མཇུག་ནས་བྱས་ནས་ན་ཚ་དེ་ཀེས་ཞུ་དགོས་རེད་བ། ད་རེ་གཉིས་རེ་གཉིས་བྱས་བྱུང་བྱས། ད་ད་ལྟ་བར་དུ་རྒྱ་གར་ནང་ལོགས་ལ་ཁྱོན་བསྡོམས་མི་ད་ན་ཚ་དེ་ཕོག་བྱས་འགའ་ཤས་དྲག་ཡོད་རེད། འགའ་ཤས་འདས་གྲོངས་སུ་འགྲོ་ཡོད། ད་གང་ལྟར་ཁྱོན་བསྡོམས་ག་རེ་ཟ། འབུམ་གཅིག་དང་ཁྲི་དྲུག་ཞིག་ལ་ན་ཚ་དེ་ཕོག་བྱས་འདུག་བྱུང་ཤག་ཨ་ནི་འདས་གྲོངས་འགྲོ་མཁན་དེ་5000་མན་ཙམ་བྱས། འདི་ལ་དུས་ད་death rate ཞུ་རོ། ད་མི་མང་ཉུང་ག་ཚོད་འདས་གྲོངས་ཕྱིན་ཤག་གལ་སྲིད་ང་ཚོ་100་ནས་མི་100་ན་མཁན་ནས་བསྡུར་བ་ཡིན་ན། དེ་བརྒྱ་ཆ་3་དང་ཕྱེད་ཀ་ཟེར་ཤག་འདི་ལ་དུས་ད་མི་100་ལ་ན་ཚ་དེ་ཕོག་པ་ཡིན་ན། ཨ་ནི་མི་གསུམ་དང་ཕྱེད་ཀ་ད་གྲངས་ཀ་བརྩི་སྟངས་དེ་འདུག་སེ་རེད་འདུག་ཨ་ལ་འདུག་སེ་འདས་གྲོངས་འགྲོ་གི་འདུག་ད་དེ་འཛམ་བུ་གླིང་ཡོངས་རྫོགས་བརྩིས་ན་དེ་འདས་གྲོངས་འགྲོ་ཡས་ཀྱི་གྲངས་ཀ་ཚད་གཞི་དེ་ཡུ་རོབ་ཁུལ་དང་ཨ་རི་ཁུལ་གྱི་དེ་རྩིས་གཞི་བྱས་ན་ཏོག་ཙམ་ཉུང་བ་རེད་ཤག་འགའ་ཤས་ལ་བརྒྱ་ཆ་9་དང་8་དང་དེ་འདྲས་ཕྱིན་ཤག་ད་ལོག་ཌའུན་དེ་བྱེད་དུས་ད་སྤྱི་ཟླ་3་པ་ནས་བྱས་ནས་ང་ཚོ་ལོག་ཌའུན་དེ་འགོ་བཙུགས་བྱས་ད་ལྟ་བར་དུ་ཨ་ནི་ན་ཚ་དེ་ཧབ་སུ་མ་ཐུབ་པ་འཕེལ་རིམ་ཤུགས་ཆེན་པོ་ཞེ་པོ་ཅིག་མ་འགྲོ་བ་བྱས། ད་ད་ལྟ་སྤྱི་ཚོགས་འཕྲོད་བསྟེན་ཐོག་ནས་སྤྱི་ཚོགས་རྒྱང་བཀྱེད་བསྟེན་ཡ་དང་ཨ་ནི་ལག་པ་འཁྲུ་ཡ་དང་དེ་གས་དེ་འགོ་བཙུགས་དུས་ནས་བྱས་བྱུང་བ་བྱས། ཨ་ནི་འགྲིམ་འགྲུལ་བཀག་ཡ་དང་དེ་གས་དེ་ཨ་ནི་དེ་ཁྲིམས་ཐོག་ནས་ལོག་ཌའུན་ཞུ་གི་འདུག་ལ། ཨེ་པི་ཌེ་མིག་རུལ་བ། དེའི་ཐོག་ནས་འདུག་སེ་གནང་དུས་ག་ལ་ད་ན་ཚ་དེ་ཁྱབ་ཆེན་པོ་ཅིག་འཕེལ་མ་ཐུབ་པ་བྱས། ཧོབ་ཏུ་མེད་པ་ལ་འཕེལ་མ་ཐུབ་པ་བྱས་འདུག་སེ་བྱུང་ཤག་ཡིན་ནའི་ཕྱིས་སུ་ད་ད་ལྟ་ག་ལེ་ག་ལེ་ལོག་ཌའུན་དེ་ཆེ་བ་དང་དེ་འདྲ་བྱེད་དུས་ག་ལ་ག་ལེ་ག་ལེ་ན་ཚ་དེ་མང་དུ་འགྲོ་ཡ་ཡིན་པ་ཅིག་ངེས་ཅིག་རེད་ཤག་ཨ་ནི་ད་ལྟ་དཔེར་ན་ལྡི་ལི་ལྟ་བུ་ཆ་བཞག་ན། ཉིན་རེ་ཉིན་རེ་ནས་ད་ལོག་ཌའུན་ཆེ་བ་ནས་བྱས་ནས་སྒོ་ཕྱེ་བ་ནས་བྱས་ནས་ཉིན་རེ་ཉིན་རེ་མི་1000་མན་ཙམ་གསར་པ་ན་ཚ་གསར་པ་དེ་ཨ་ནི་བརྟག་དཔྱད་བྱུང་བྱས། ཨ་ནི་ར་འཕྲོད་པ་དེ་འདྲ་བྱུང་ཤག་ཨ་ནི་མི་གྲོངས་མཁན་ཡང་དེ་ནང་བཞིན་མང་དུ་མང་དུ་འགྲོ་གི་འདུག་ད་སྤྱི་ཚོགས་འཕྲོད་བསྟེན་གྱི་མཁས་དབང་ཚོས་ཀྱིས་ཚོད་དཔག་བྱས་པ་ཡིན་ན། ན་ཚ་འདི་ད་རྒྱ་གར་ནང་ལོགས་ལ་སྤྱི་ཟླ་6་པའི་ཟླ་མཇུག་7་པ། ཨ་ནི་དེའི་བར་དུ་རྦད་དེ་ན་ཚ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡ་གྲངས་ཀ་དེ་མ་ཚོ་ན་མང་དུ་འགྲོ་གི་རེད། ཨ་ནི་རྒྱ་གར་རྒྱལ་ཡོངས་ལ་ཤུགས་ཆེན་པོ་ཅིག་ཁྱབ་ཡས་ཀྱི་ཉེན་ཁ་དེ་ད་ལྟ་འདུག་སེ་བརྩི་བསྡད་ཀྱི་འདུག་ལགས་འོང་། ལགས་རེད། ད་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ལ་ད་གནས་ཚུལ་མང་པོ་ཞིག་དེང་སང་ཐོན་ཡོང་གི་ཡོད་རེད། ཁག་ཅིག་གིས་གནམ་གཤིས་ཚ་གྲང་ཤུགས་ཆེན་པོའི་ཐོག་ལ་ཡ་ད་ནད་འབུ་འདི་གནས་ཐུབ་ཀྱི་མ་རེད་ཟེར་ཡ་དང་། ཡང་མི་ལ་ཆ་བཞག་ནས་ལོ་ཆུང་བ་དང་ལྷག་པར་དུ་བྱིས་པ་ཚོ་ལ་ནི་ནད་འབུ་འདི་འགོ་གི་མ་རེད་ཟེར་ཡ་དེ་འདྲས་ཀྱི་གནས་ཚུལ་ཡང་གོ་ཐོས་ཡོང་གི་འདུག་དེ་དངོས་ཡོད་ཡིན་ན། ན་ཚ་ཚ་གྲང་ཐོག་ནས་ཞུས་པ་ཡིན་ན། ད་ལྟ་ནད་འབུ་འདི་ཀོ་རོ་ན་བྷའི་རས་ཞུ་མཁན་ནད་འབུ་འདི་ད་ག་རང་ཐོག་ལ་ནི་ཚ་གྲང་དང་འདི་འདྲས་ཀྱི་བརྟག་དཔྱད་ར་འཕྲོད་པ་ཅིག་ད་ལྟ་གསལ་པོ་ཅིག་ད་ཡོད་ས་མ་རེད། ཡིན་ནའི་ན་ཚ་ནད་འབུ་འདི་དང་འདི་དང་འདི་གི་འདྲ་བའི་གི་ད་ནད་འབུ་གཞན་པ་དེ་འདྲས་མང་པོ་ཡོད་རེད་བ། དངོས་གནས་མང་པོ་བྱུང་ཡོད་རེད། ད་ལྟ་སར་ཞུ་མཁན་དང་མར་ཞུ་མཁན་ན་ཚ་དེ་ཚོ་ནད་འབུ་དེ་ཚོ་འདྲ་བོ་འདྲ་བོ་རེད་ཤག་ད་ཁོང་ཚོའི་སྒང་ལ་ཞིབ་འཇུག་མང་པོ་འདུག་བ། ན་ཚ་ནད་འབུ་གཞན་པ་དེ་འདྲ་བོ་འདྲ་བོ་རེད་ཤག་དེ་གས་དེ་བརྩིས་པ་ཡིན་ན་ནི་དེ་འདྲས་ཀྱི་ཞིབ་འཇུག་དེ་འདྲ་བྱེད་དུས་ག་ལ་གནམ་གཤིས་ཀྱི་ཚ་གྲང་གི་ཁྱད་པར་ཆེན་པོ་ཡོད་ན་ཨ་ནི་ནད་འབུ་དེ་ཞེ་དྲག་གནས་མ་ཐུབ་པ་དང་། ཁོས་ཀྱི་ནད་འབུ་གི་མི་ལ་ཡང་ན་ཚ་འགོ་ཡས་ཀྱི་ངར་ཅིག་ཐོབ་མ་སོང་ན་དེ་ཆེན་པོ་ཤུགས་ཆེན་པོ་མ་ཡིན་པ་དེ་འདྲ་ཅིག་ཡོད་ས་རེད། ད་རྒྱ་གར་ནང་ལོགས་ལ་མཁས་དབང་ཚོས་ཀྱི་འཕྲོད་བསྟེན་མཁས་དབང་ཚོས་ཀྱི་ཚོད་དཔག་བྱས་བྱས་ན་ད་ག་ནང་བཞིན་རྒྱ་གར་ད་ལྟ་གནམ་གཤིས་ཚ་བོ་སླེབས་པའི་སྐབས་ལ་ན་ཚ་གི་ངར་དེ་མ་སོང་ན་ཏོག་ཙམ་ཉུང་ང་འགྲོ་སྲིད་ཀྱི་རེད་ལབ་པ་ཙམ་མ་གཏོགས་ཀྱི་བརྒྱ་ཆ་100་འགྲོ་གི་རེད། ཨ་ནི་བྱས་ཙང་ང་ཚོས་ད་ལྷོད་ཡངས་བྱེད་ན་འགྲིག་གི་འདུག་གུ་ཡངས་བྱེད་ན་འགྲིག་གི་འདུག་དེ་འདྲའི་རྩ་བ་ཉིད་ནས་གསུང་གི་མི་འདུག་ད་ལྟའི་བར་དེ་ འདུག་བྱས་བྱས་དམ་དྲག་ཆེན་པོའི་འོག་ལ་ན་ཚ་འདི་འགྲོ་བཞིན་པ་རེད་ཤག་ཨ་ནི་ད་སྤུ་གུ་ལོ་ཆུང་ཆུང་ལ་ནད་འབུ་དེ་ཕོག་མ་རེད་ཞུ་ཡས་དེ་ད་དཔེར་ན་རྒྱ་ནག་ནས་ད་ལྟ་ཁོང་ཚོས་ཀྱི་རི་སར་ཆི་བྱས་པའི་ནང་ལོགས་ནས་ད་ཞིབ་འཇུག་བྱེད་དུས་ག་ལ་ཨ་ནི་སྤུ་གུ་ལོ་10་མ་འདབ་དེ་ལ་ན་ཚ་དེ་ཉུང་བ་འདུག་ཞུ་ཡས་ཅིག་ད་དེ་འདྲ་ཅིག་ཡིག་ཆ་མང་པོ་ཅིག་ཐོན་བསྡད་ཡོད་ས་རེད། ཡིན་ནའི་དེ་གི་རྒྱུ་མཚན་ག་རེ་ཡིན་མིན་དང་ཡང་དེ་གསལ་བོ་ཅིག་མེད་ས་རེད། ད་ནད་འབུ་དེ་ཁོ་ས་ཆ་ག་བ་ག་ས་ལ་གནམ་གཤིས་དང་དྲོད་ཚད་དང་ཨ་ནི་བཞའ་ཚན་དེ་གའི་ཕར་ཚུར་འགྱུར་འགྲོ་དུས་ག་ལ། ས་ཆ་མ་འདྲ་མ་འདྲ་མ་འདྲ་སླེབས་དུས་ཨ་ནི་མི་གཅིག་ནས་གཅིག་ལ་འཛུལ། གཅིག་ནས་གཅིག་ལ་འཛུལ་བྱེད་དུས་ཕར་ནད་འབུ་དེ་གི་ཁོ་རང་གི་གཟུགས་པོ་གི་རང་བཞིན་དེ་ཏོག་ཙམ་ཏོག་ཙམ་འགྱུར་འགྲོ་གི་ཡོད་ས་རེད། དེ་བྱེད་དུས་ག་ལ་ད་ཕྱིས་སུ་རྒྱ་གར་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད་མེད་དང་ཨ་ནི་ལུང་པ་གཞན་པ་ལ་ག་རེ་ཆགས་ཀྱི་ཡོད་མེད་དེ་ཤེས་ཐུབ་ཡ་ཅིག་ཁག་པོ་རེད་འདུག་ཨ་ལ་བྱེད་སྟངས། དེ་བྱེད་དུས་ད་ལྟ་ཡང་རྒྱ་གར་གཞུང་གིས་ད་ལྟ་ག་ལབ་དགོས་རེད། འཕྲོད་བསྟེན་གྱི་ཐོག་ནས་ད་ག་ལབ་དགོས་རེད། བཀག་ཉར་བྱས་དང་བསླབ་བྱ་རྒྱག་ཡ་འདི་ལ་སྤུ་གུ་ལོ་10་མ་འདབ་འདི་ད་ལྟ་ཡི་བར་དེ་ཨ་ནི་གཟབ་གཟབ་སིག་སིག་བྱེད་དགོས་འདུག་ལོ་65་ཡན་འདབ་ནང་བཞིན་ཨ་ནི་གཟབ་གཟབ་སིག་སིག་བྱེད་དགོས་འདུག་ཨ་ནི་ཕྱི་ལོགས་མ་ཐོན་ནའང་སྤུ་གུ་ལོ་10་མ་འདབ་འདི་ད་ལྟ་ཡི་བར་དམ་དྲག་ཆེན་པོ་ཅིག་བྱེད་དགོས་འདུག་ཞུ་ཡ། ཨ་ནི་ཡང་སྤུ་གུ་ལོ་1་གི་མ་འདབ་ཅིག་ཡོད་རེད་བ། འདི་ལ་ད་ཉེན་ཁ་ཆེན་པོ་ཅིག་ད་ལྟ་བརྩིས་བསྡད་ཀྱི་འདུག་སྤུ་གུ་ལོ་ཆུང་ཆུང་ད་ལོ་1་གི་མ་འདབ་འདི་ལ་ད་ལྟ་ཨ་ནི་སྤུ་གུ་སྐྱེས་མ་ཐག་ཏུ་ཨ་ནི་ཨ་མ་དེ་ན་ཡོད་ན་དེ་ལ་འགོས་ཡ་ད་དེ་འདྲས་ཀྱི་ཉེན་ཁ་ཅིག་དེ་འདྲས་ཅིག་བརྩིས་བསྡད་ཀྱི་འདུག་ཞུ་ཡིན། ལགས་རེད། ཡང་ཨེམ་ཆི་ལགས་དེང་སང་ཡང་དུག་སྦྲང་གི་སོ་བརྒྱབ་ན་ཡང་ནད་འབུ་འདི་འགོ་གི་རེད་ཟེར་ཡ་དེ་འདྲས་གནས་ཚུལ་ཞིག་འདུག་བ། འདི་ག་འདྲས་ཡིན་ན། དུག་སྦྲང་གིས་བསྐྱོད་འདི་དངོས་ཡོད་རྩ་བ་རང་ནས་མ་རེད། འདི་ན་ཚ་འདི་དུག་སྦྲང་དང་འབྲེལ་བ་ཁོ་རང་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་དུག་སྦྲང་གི་ན་ཚ་འདི་ཁོ་རང་ཚོ་ན་ཚ་གཞན་པ་ད་ཡོངས་གྲགས་རྒྱ་གར་ནང་ལོགས་ལ་མ་ལེ་རི་ཡ་དང་ཌེང་གུ་དང་དེ་གས་དེ་ཨ་ནི་ཅི་ཀན་གུ་ནི་ཡ་དེ་གས་དེ་ཡོངས་གྲགས་ནི་དུག་སྦྲང་གི་ན་ཚ་དེ་རེད་བ་ལ། དེ་དུག་སྦྲང་ནས་སོ་བརྒྱབ་ནས་འགོས་ཡ་དེ་རྩ་བ་རང་ནས་རེད་མི་འདུག་དེ་ད་ར་འཕྲོད་པ་ཅིག་རེད་ཤག་ལགས་འོང་། ད་དེང་སང་མི་ཚང་མ་ཕྱི་ལོགས་ལ་ཕར་ཚུར་འགྲོ་དུས་ད་ཚང་མ་ཅིག་ཁ་རས་གྱོན་དགོས་ཀྱི་ཡོད་དུས། ཨ་ནི་ཁ་རས་འདི་རྒྱུན་རིང་པོ་གྱོན་པ་ཡིན་ན་ཨ་ནི་དབུགས་བསགས་ཀྱི་ན་ཚ་དང་ཡང་གློ་བ་སྐྱོ་བོ་ཡོད་པ་དང་དེ་ཚོ་ལ་ཨ་ནི་ཡང་ཉེན་ཁ་ཆེན་པོ་ཡོད་པ་དེ་འདྲས་གསུང་གི་འདུག་བ་ལ། ད་འདི་དངོས་ཡོད་ཡིན་ན། གལ་སྲིད་འདི་གནས་ཚུལ་འདི་དངོས་ཡོད་ཡིན་པ་ཡིན་ན་ཨ་ནི་འདི་ལ་ཉེན་གཡོལ་གྱི་ཐབས་ལམ་ག་རེ་ཡོད་ན། ལགས། སྤྱིར་བཏང་ད་དབུགས་བསགས་ཀྱི་ན་ཚ་ཡོད་མཁན་དང་ཨ་ནི་གློ་བའི་ན་ཚ་རྙིང་པ་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ནི་ཨ་ནི་ཕར་ཚུར་ཕྱི་ལ་ཕེབས་དུས་མི་གཞན་པ་ལས་ལྷག་ཅིག་སོ་སོ་སྔོན་འགོག་བྱེད་དགོས་པ་དེ་ད་ལྟ་ཀོ་བིད་19་གི་ན་ཚ་ནས་སྔོན་འགོག་བྱེད་དགོས་པ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཚང་མས་མཁྱེན་གསལ་རེད་བ། ད་བྱེད་དུས་ད་མཱ་སི་ཀི་དེ་ཁ་རས་དཀྲི་ཡ་དེ་དཀྲི་དགོས་ཀྱི་རེད་པས། དེ་མེད་ན་གནོད་སྐྱོན་ཡོང་གི་རེད་པས། དུ་གདམ་ག་སྤྲད་པ་ཡིན་ན་ཨ་ནི་ཁ་རས་གོན་བྱས་ཕན་ཐོགས་ཆེ་བ་ཡོད་རེད་ཞུ་ཡིན། ད་ཁ་རས་གོན་ན་ཨ་ནི་གནོད་སྐྱོན་ག་རེ་ཡོང་གི་རེད། ད་ཁ་རས་གོན་ན་གནོད་སྐྱོན་དམིགས་བསལ་ཟེར་གང་ཡང་ཡོད་མ་རེད། ད་ཁ་རས་དེ་གང་ལྟར་ཁ་རས་མཐུག་པ་དེ་འདྲ་ཡོང་གི་འདུག་ཨ་N95་ཞུ་མཁན་དེ་འདྲ། ད་དེ་འདྲ་གོན་བྱས་ཨ་ནི་ཕར་ཚུར་དབུགས་མགྱོགས་པོ་བཏང་དགོས་མཁན་དང་ལུས་རྩལ་དགོས་མཁན་དང་དེ་འདྲའི་འདྲ་བོ་ཡིན་ན་ནི་ད་དབུགས་དེ་བཏང་ཁག་པོ་ཞེ་པོ་ཅིག་ཡོད་རེད། དེ་ནང་ད་དེ་འདྲ་ཡིན་ན་ནི་མི་འགའ་ཤས་དེ་འདྲའི་ཁ་རས་གོན་བྱས་མཐུག་པོ་དེ་འདྲ་གོན་བྱས་ཁྱུག་ཙམ་རིང་ག་ལ་དམར་སྡོམ་བརྒྱབ་ནས་མར་རིལ་ཤག་ལབ་མཁན་དེ་འདྲའི་ཀེ་སི་དེ་འདྲ་བྱུང་ཤག་དེ་བྱེད་དུས་ཁ་རས་དེ་ནི་གོན་སྟངས་དེ་དང་ཁ་རས་ཀྱི་རྒྱུ་ཆ་དེ་ལ་ནི་གལ་ཆེན་པོ་རེད་ཞུ་ཡིན། སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ད་སྨན་ཁང་ནང་ལོགས་ལ་ཕྱག་ལས་གནང་མཁན་ཡིན་ན་ཀོ་བིད་དང་འབྲེལ་བའི་གི་ནད་གཞི་དང་དེ་འདྲའི་ལ་ཕྱག་ལས་ཡོད་ན་ནི་གནས་ཚུལ་ལོགས་ཀ་རེད། དེ་མིན་ན་སྤྱིར་བཏང་ཡོངས་གྲགས་ལ་ཨ་ནི་ཁ་རས་དེ་ག་འདྲ་འདྲ་བོ་ཅིག་དགོས་འདུག་ཞུ་ན་ཨ་ནི་གལ་སྲིད་ཁྲོམ་ནས་ཉོས་པ་ཡིན་ན་ཊི་རི་པལ་ལེ་ཡར་ལབ་ནི་དེ་ཁ་རས་ད་ལྟ་ནམ་རྒྱུན་སྨན་ཁང་ནང་ལོགས་ལ་གོན་བསྡད་ཀྱི་ཁ་རས་ད་ལྟ་ཨིན་ཇི་ཐོག་ནས་ཞུས་ན་ཊི་རི་པལ་ལེ་ཡར་སར་ཇི་ཀལ་མཱ་སི་ཞུ་གི་ཡོད་རེད། དེ་འདྲ་ཅིག་འདུག་ཨ་ནི་འདི་ཡོད་ན་ཨ་ནི་དབུགས་དེ་འདྲ་དམིགས་བསལ་གྱི་བཏང་ཁག་པོ་གང་ཡང་ཡོད་མ་རེད། འདི་དུས་གོན་པ་ཡིན་ན་ཟུར་ནས་ཕར་དབུགས་ཐོན་འགྲོ་གི་རེད། མདུན་ནས་ཐོན་འགྲོ་གི་རེད། ཨ་ནི་དེ་མ་བྱུང་ན་ནི་ཨ་ནི་རས་ད་ལྟ་རྒྱ་གར་སྐད་དུ་མ་ཞུས་ན་ཨིན་ཇི་སྐད་དུ་མ་ཞུས་ན་ཀོ་ཊོན་གྱི་རས་ད་ལྟ་སག་སག་དེ་འདྲའི་གཙང་མ་ཡོད་རེད་བ། དེ་འདྲས་ད་ལེ་ཡར་ཀྲབ་ཀྲབ་ཞེ་པོ་ཡོད་ན་ནི་ཨ་ནི་ལེ་ཡར་གསུམ་བྱས། ཀྲབ་ཏོག་ཙམ་མཐུག་པོ་ཡོད་ན་ལེ་ཡར་གཉིས་བྱས་བྱས། ད་ང་ཚོ་ཊི་ཤར་ཊི་ད་དེ་འདྲས་ཡོང་གི་འདུག་དེ་འདྲས་འདྲ་བོ་ཡིན་ན་ནི་དེ་འདྲས་ཀྱི་རས་ཡིན་ན་ཀོ་ཊོན་ཊི་ཤར་ཊི་དེ་འདྲས་ཡིན་ན་རས་གཉིས། ད་ཡང་ང་ཚོས་ངས་དཔེ་མཚོན་ཙམ་ཞུས་ན་རྒྱ་གར་གྱི་དྷོ་ཏི་དང་དེ་འདྲ་ཅིག་ཡོང་གི་འདུག་ལུང་གི་ལབ་ནའི་རེད། དྷོ་ཏི་ལབ་ནའི་རེད། རས་དཀར་པོ་ཀྲབ་ཀྲབ་ཅིག་དེ་འདྲ་ཡོད་པ་ནི་ལེ་ཡར་གསུམ་དེ་འདྲ་གནང་པ་ཡིན་ན་ཨ་ནི་དམིགས་བསལ་གྱི་དཀའ་ངལ་གང་ཡང་འཕྲད་ཀྱི་ཡོད་ས་མ་རེད། གལ་སྲིད་འདི་གྱོན་པ་ཡིན་ན་ཨ་ནི་དམིགས་བསལ་གྱི་སོ་སོ་ལ་ཕན་ཐོགས་པ་མ་གཏོགས་ཨ་ནི་གནོད་ཡོང་གི་ཡོད་ས་མ་རེད། ད་གལ་སྲིད་ཨ་སི་ཐ་མ་དང་དབུགས་བསགས་ཀྱི་ན་ཚ་རྙིང་པ་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ནི་ཨ་ནི་ཁ་རས་འདི་དཀྲིས་པའི་སྐབས་ལ་ཨ་ནི་དམིགས་བསལ་གྱི་ད་ལས་ཀ་རྩོལ་བཅག་ཡོད་པའི་གི་ལས་ཀ་དང་ཅིག་ཕར་ཚུར་ཤུགས་ཆེན་པོ་རྒྱུགས་ནས་འགྲོ་ཡ་ད་དེ་འདྲས་མ་གནང་ན་ཡག་པོ་ཡོད་ས་རེད། འོ་འདུག་ཞུ་ཡིན། ལགས་རེད། ཡང་དེ་ནས་ཡང་ཚལ་དང་ཤིང་ཏོག་དེ་འདྲའི་བཙོང་ས་ནས་ཡང་ནད་འབུ་འགོ་གི་རེད་ཟེར་ཡ་དང་། ཚལ་དང་ཤིང་ཏོག་དེ་ཚོ་ཁྲོམ་ནས་ཉོས་ཚར་བའི་རྗེས་ལ་ཆུ་ཁོལ་མའི་ནང་ལ་བླུག་དགོས་ཀྱི་ཡོད་རེད། དེ་འདྲའི་བླུགས་པ་ཡིན་ན་ནད་འབུ་ཤི་འགྲོ་གི་རེད་ཟེར་ཡ་དང་། ཡང་དྲ་ཐོག་གི་ཁྲོམ་ར་དེ་འདྲའི་ནང་ནས་ཡང་ཅིག་ཅ་ལག་མངགས་ཉོ་བྱས་ཡ་དང་། ཡང་ཟ་ཁང་ནང་ནས་ཞལ་ལག་མངགས་པ་སོགས་སྐབས་སུ་ཡང་ཐུམ་སྒྲིལ་དེ་འདྲའི་ནང་ལ་ཅ་ལག་སླེབས་ཡོང་དུས་ཡང་དེ་ཚོ་ལ་ཡང་ནད་འབུ་འགོ་ཡ་གི་དེ་ཚོའི་བརྒྱུད་བྱས་ནད་འབུ་འགོ་ཡ་གི་ཉེན་ཁ་ཡོད་རེད་གསུང་གི་འདུག་ལ། ད་འདི་དངོས་ཡོད་ཆགས་ཀྱི་ཡོད་རེད། ནད་འབུ་དེ་ཚོ་ཅ་ལག་དེ་ཚོའི་སྒང་ལ་རྒྱུན་རིང་ལོས་གནས་ཐུབ་ཀྱི་ཡོད་རེད། ལགས་སོ། ད་དེ་འདྲའི་ཐོག་ལ་ཡ་ཨ་ནི་ད་ལྟ་ཞིབ་འཇུག་དང་མ་སོང་ན་དམིགས་བསལ་གྱི་ཞིབ་ཚགས་པོ་ཅིག་ད་ལྟ་དེ་འདྲ་དམིགས་བསལ་གང་ཡང་བྱུང་ཡོད་ས་མ་རེད་དེ། ཡིན་ནའི་ད་ད་ལྟ་གའི་ཌི་ལའིན་སི་ཐོག་ནས་དེ་འདྲ་ཞུ་བསྡད་དུས་ག་ལ་ད་ཕྱི་ལོགས་ནས་ཚུར་ཚལ་དང་ད་ད་ལྟ་ཐུམ་སྒྲིལ་ནང་ལ་ཡོད་པའི་གི་པེ་ཀེ་ཇིང་དེ་ཚོ་དང་ཅ་ལག་དེ་འདྲ་སླེབས་པ་ཡིན་ན་ཨ་ནི་འདི་ལ་ཡ་ན་ཚ་དེ་ནད་འབུ་དེ་སྦྱར་ཡོད་པའི་གི་དོགས་ཟོན་བྱས་ཏེ་ད་ལྟའི་ཆ་ལ་ཡ་ཨ་ནི་འདུག་སེ་དོགས་ཟོན་གནང་རོགས་གནང་བྱས་བྱས་བཀའ་སློབ་ཕེབས་ཀྱི་འདུག་ཨ་ལ། ཨ་ནི་དམིགས་བསལ་གྱི་ད་ཚལ་དང་དེ་གས་ཡིན་ན་ད་ཁྲོམ་ར་ནས་ཉོས་བྱས་ཚུར་ཚལ་དང་ཤིང་ཏོག་ཁག་དེ་ཉོས་བྱས་འཁྱེར་ཡོང་དུས་ག་ལ་ཨ་ནི་ལམ་སང་ཐབ་ཚང་ནང་ལ་དང་མི་ཚང་མའི་མདུན་ལ་ཡ་མ་ཕྱིན་པ་བྱས་ཁོ་ལམ་སང་གལ་སྲིད་ད་འཁྲུ་ཡས་དེ་གལ་ཆེན་པོ་རེད་ཤག་བྱུང་ན་ནང་གི་ཕྱི་ལོགས་ལ་ཡ་ཆུ་དང་དེ་འདྲས་ཀྱི་མཐུན་རྐྱེན་ཡོད་ན་དེ་རང་ལ་ཡ་འཁྲུ་དགོས་འདུག་ད་དེ་འཁྲུ་སྟངས་འདི་ལས་ཆུ་ཚ་པོ་ཚ་རྐྱང་དང་དེ་འདྲས་ད་དམིགས་བསལ་དགོས་ཡོད་ས་མ་རེད་དེ། ཆུ་དྲོད་འཇམ་གྱི་ནང་ལོགས་ལ་ནམ་རྒྱུན་ང་ཚོ་ཐབ་ཚང་ནང་ལ་བེད་སྤྱོད་བཏང་བསྡད་ཀྱི་ཚྭ་ཡོད་རེད་བ། ཚྭ་ཡག་ཞིག་བླུགས། ད་དཔེར་ན་ཆ་བཞག་ན་ཆུ་ལི་ཊར་བཞི་ལྔ་ཅིག་བླུགས་པ་ཡིན་ན་ཚྭ་ཐུར་མ་གཉིས་ཤིག་བླུགས། འདིའི་ནང་ལོགས་ལ་ཤིང་ཏོག་འདི་དང་ཚལ་འདི་གས་དེ་འཁྲུས་བྱས་ཨ་ནི་ཆུ་བཤལ་ཅིག་བརྒྱབ། ཆུ་བཤལ་རྒྱག་དགོས་འདུག་ལ། ནམ་རྒྱུན་ཆུ་དཀྱུས་མ་གི་འདུག་བྱས་བྱས་ཅིག་གནང་སྟངས་ཅིག་འདུག་དེ་མེད་ན་ཨ་ནི་བེ་ཀིང་སོ་ཌ་ལབ་ཡས་ཅིག་ཡོད་རེད་བ། ད་ལྟ་ཁ་ལག་ལ་བེད་སྤྱོད་བཏང་བསྡད་བེ་ཀིང་སོ་ཌ། ད་ཀེག་བཟོ་ཡས་དེ་ད་བེ་ཀིང་པའུ་ཌར་རེད་ཤག་འདི་མ་རེད་ལ། བེ་ཀིང་སོ་ཌ་འདི་བོད་པ་མང་ཆེ་ཁ་ནི་སོ་ཌ་ཡིན་ན་ཅིག་ཞུ་གི་འདུག་ཁ་ནི་སོ་ཌ། འོ་འདི་གའི་ནང་ལ་འོ་འདི་ཆུ་ནང་ལོགས་ལ་ཡང་འདི་ཐུར་མ་གཉིས་ཅིག་བླུགས་བྱས་འདི་དེའི་ནང་བཀྲུས་ནས་འགྲིག་ཤག་ད་ཡང་གསུམ་པ་འདི་ལ་ད་ཡི་ཙི་གི་གྲས་ཅིག་ཡོད་རེད་བ། ཡི་ཙི་གི་ནུས་པ་ཡོད་དེ་ངའི་གྲས། དཔེར་ན་ཆ་བཞག་ན་ང་ཚོ་ཡི་ཙི་པའུ་ཌར་དེ་འདྲ་ཡོང་གི་འདུག་ལ། ཝིམ་པའུ་ཌར་ཞེས་ད་ངས་དཔེ་མཚོན་ཙམ་ཞུ་ཡིན། ཝིམ་པའུ་ཌར་དང་ཝིམ་ལི་ཀུའིཌ་དེ་འདྲ་སྣོད་ཆས་འཁྲུ་ཡས་དེ་འདྲ། འོ་དེ་འདྲས་ཀྱི་བེད་སྤྱོད་བཏང་ནས་ཕལ་ཆེར་འགྲིག་གི་ཡོད་ས་རེད། དེ་དེ་ཆུ་ནང་བླུགས་སྦོ་སོ་སོ་ཏོག་ཙམ་བཏོན། དེའི་ནང་ལོགས་ལ་ཨ་ནི་ཤིང་ཏོག་ཚལ་དེ་གའི་ལག་པས་ཡར་ཕུར་ད་ཏོག་ཙམ་བཏང་བྱས་ཨ་ནི་ཆུ་བཤལ་ཞིག་བརྒྱབ་བྱས་འདུག་བྱས་ན་ཨ་ནི་གཙང་མ་ཡོང་གི་ཡོད་ས་རེད་ཞུ་ཡིན། ད་ད་ལྟ་སྐྲག་ཤོག་དང་ཤོག་གུ་དང་དེ་འདྲས་འབྲེལ་བའི་གི་པེ་ཀེ་ཇིང་དེའི་གྲས་དེ་ག་འདྲས་བྱེད་དགོས་འདུག་ཟེར་ན། སྤྱིར་བཏང་ད་ཉེན་ཁ་ཅིག་མི་ཕལ་ཆེར་འཁྱེར་ཡོང་མཁན་ཅིག་ཡོད་རེད། ཁ་ལག་བཟོས་ནས་འདི་ནང་བླུགས་མཁན་དང་དེ་ལག་པ་འཆང་བྱས་འཁྱེར་ཡོང་མཁན་དེ་དེ་གི་ཁོ་ན་ཚ་དེ་ཕོག་བསྡད་ཡོད་ན་ནི་ཡང་དེའི་ཐོག་ནས་སོ་སོ་ནང་འགོས་ཡས་ཀྱི་ཉེན་ཁ་ཏོག་ཙམ་ཅིག་ད་ཡོད་ས་རེད། ཡིན་ནའི་ཉེན་ཁ་དེ་ཆེན་པོ་ཞེ་པོ་མི་འདུག་བྱས་བྱས་དེང་སང་ཡང་གནས་ཚུལ་གསར་པ་དེ་འདྲ་ཡང་ཐོན་ཡོང་གི་འདུག་ཨ་ནི་ག་ཅི་ལབ་ན་ཤོག་གུ་འདྲ་བོ་བྱས་ན་ཁོ་དེ་ནང་འབུ་དེ་ཐིམ་འགྲོ། ཐིམ་བྱས་འཕྲོ་བརླག་འགྲོ་ཅིག་འགྲོ་གི་ཡོད་ས་རེད་འབུ་དེ། ད་ཡིན་ནའི་དོགས་ཟོན་ཏོག་ཙམ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་འདི་དུས་དོགས་ཟོན་བྱས་པའི་ཐོག་ནས་ཨ་ནི་ཁ་ཚ་དྲ་རྒྱའི་ཁྲོམ་ར་ནས་ཅ་ལག་མ་མངགས་ཡ་ད་ཕྱི་ལོགས་ནས་ཆུ་སོ་སོ་དགོས་ཡོད་ནས་མ་ལེན་པ་བྱས་བཞག་འདི་འདྲའི་རང་ཙམ་གནང་དགོས་ཡོད་ས་མ་རེད། ད་ཡིན་ནའི་བྱུང་པ་ཡིན་ན་ད་དོགས་གཞི་ཏོག་ཙམ་ཡོད་པའི་ཐོག་ནས་ད་ཅ་ལག་འདྲ་བོ་ཅིག་ཡིན་ན་གལ་སྲིད་དེ་འཕྲོ་བརླག་མ་འགྲོ་ཡ་འདི་འདྲའི་གི་ཅ་ལག་ཅིག་ཡིན་པ་ཡིན་ན་ནི་ཁང་པའི་ཕྱི་ལོགས་ལ་རླུང་འགྲོ་ཡག་པོ་ཡོད་ས་ཅིག་ལ། ཉི་མ་གསུམ་ནས་ལྔ་བར་ལ་ཡ་ཕྱི་ལོགས་ལ་དེ་བཞག་བཞག་ན་ཡག་པོ་འདུག་ཨ། ད་འབུ་དེ་ཡོད་ན་འབུ་དེ་ཁོ་དེ་བར་དེ་ལ་ཁོ་ཤི་འགྲོ་གི་རེད། འབུ་དེ་ལ་མི་ཅིག་གཟུགས་པོ་ཅིག་ནང་ལོགས་ལ་འཛུལ་ས་མ་རག་ན་འབུ་དེ་ཤི་འགྲོ་གི་རེད། བྱས་ན་ད་ཐབས་ལམ་ཡག་ཤོས་དེ་ག་རེ་ལབ་ན་དཔེར་ན་ཆ་བཞག་ན་ཅ་ལག་འཕྲོ་བརླག་མ་འགྲོ་ཡ་ཅིག་ཡིན་པ་ཡིན་ན་ནི་ཕྱི་ལོགས་དེ་ཅིག་ལ་ཉི་མ་གསུམ་ནས་ལྔ་བར་བཞག་འདི་ཅག་ལག་པ་ག་འདྲ་འཆང་ན་ཁྱད་པར་ཡོད་མ་རེད། ད་གལ་སྲིད་ལམ་སང་ལག་པ་འཆང་དགོས་ཡ་དེ་འདྲ་ཅིག་ཡིན་ན། ད་སོ་སོ་ཁ་རས་དཀྲིས་པའི་ཐོག་ནས་ལག་པ་འཆང་འདི་ཁ་སྔོག་ལམ་སང་ཡང་ལག་པ་འཁྲུ་ཡས་བྱེད་རོགས། འདུག་གནང་ན་ཕལ་ཆེར་འགྲིག་གི་ཡོད་ས་རེད། མ་འགྲིག་གི་ཡོད་ས་མ་རེད། ད་ཕྱི་ལོགས་ནས་ཁ་ལག་འགྲོ་བའི་དེ་འདྲ་ཡིན་ནའི་དམིགས་བསལ་གྱི་ཉེན་ཁ་དེ་འདྲ་གས་བརྩི་གི་ཡོད་ས་མ་རེད། ད་ཡིན་རྒྱུ་ཟ་ཁང་སྒོ་བརྒྱབ་པས་ད་དེ་གས་དེ་ད་སྤྱིར་བཏང་མི་འཛོམས་ཡས་དེ་ས་ཆ་གཅིག་ལ་མི་མང་པོ་འཛོམས་བྱས་དེ་སྔོན་འགོག་བྱེད་ཆེད་དུ་རེད་ཤག་ཨ་ནི་ཁ་ལག་ཡང་ཁྲོམ་ར་ནས་ཉོས་བྱས་འཁྱེར་ཡོང་ཡ་ཡིན་ན། ཨ་ནི་སྔོན་འགོག་གི་ཐབས་ལམ་ད་ལག་པ་འཁྲུ་ཡ་དང་ཁ་རས་གྱོན་ཡ་འདི་གས་དེ་གནང་བསྡད་ཡོད་ན་ནི་དམིགས་བསལ་གྱི་དགོས་ཡ་ཅིག་ཡིན་ས་མ་རེད་ཞུ་ཡ། ལགས་རེད། ཨེམ་ཆི་ལགས། ད་ངས་བཀའ་འདྲི་ཞུ་ཡ་མཐའ་མ་འདི་ལ་དེང་སང་གཞིས་ཆགས་ཁག་གི་ནང་ལ་གནས་སྡོད་བྱེད་མཁན་ང་རང་ཚོ་བོད་མི་དང་ད་ག་ནང་བཞིན་གྱི་སློབ་ཕྲུག་དེ་ཚོ་མང་པོ་ཅིག་ད་ཐེམ་སྤང་བཀའ་རྒྱ་འདི་བཏང་བ་ནས་བཟུང་བྱས་ཨ་ནི་སོ་སོའི་ཁྱིམ་དུ་ལོག་མ་ཐུབ་པ་བྱས་ས་གནས་ཁག་ལ་འཁར་ཡོད་རེད། ད་དེ་འདྲ་ག་ལེ་ག་ལེ་མང་པོ་ཅིག་ད་སོ་སོའི་རང་ཁྱིམ་དུ་ལོག་ཡ་གི་ལས་དོན་དེ་འདྲ་གནང་གི་འདུག་ད་དེ་འདྲ་མི་མང་པོ་ཅིག་མཉམ་དུ་ཕར་འགྲུལ་བཞུད་བྱས་དེ་འདྲས། ད་མང་པོ་ཅིག་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་བརྒྱུད་ནས་འགྲོ་དགོས་ཀྱི་ཡོད་དུས། ཨ་ནི་ལྡི་ལི་འདི་ད་ད་ལྟ་ནད་ཡམས་ཀྱི་ཐོག་ནས་ཨ་ནི་ཧ་ཅང་གི་ཛ་དྲག་ཡོད་པའི་ད་ས་གནས་ཅིག་ཆགས་ཀྱི་ཡོད་དུས། ཁོང་རྣམ་པས་ད་འགྲུལ་བཞུད་བྱས་པའི་སྐབས་སུ་དམིགས་བསལ་གྱི་དོ་སྣང་དང་གཟབ་གཟབ་གནང་དགོས་ཡ་གི་གནད་དོན་ག་རེ་ག་རེ་ཡིན་ན་འདི་ལམ་སྟོན་ཞིག་གནང་རོགས་གནང་། ལགས། ད་འགྲུལ་བཞུད་ད་དེ་གའི་འགོ་བཙུགས་ཡོད་རེད། ད་མི་ཕར་འགྲོ་ཚུར་འགྲོ་མང་པོ་བྱེད་ཀྱི་ཡོད་རེད། ཁྲོམ་ར་ཁག་ཕྱེད་ཀ་ལྷག་ད་སྒོ་ཕྱེ་བཞག་འདུག་ཨ་ལ་དེང་སང་། དེ་བྱེད་དུས་ད་ན་ཚ་འདི་ཉུང་དུ་འགྲོ་གི་ཡོད་མ་རེད། ད་ལྟ་ཡང་མང་དུ་འགྲོ་གི་ཡོད་རེད། ད་ན་ཚ་འདི་ད་ལྟ་རྒྱ་གར་སྤྱི་ཚོགས་ཀྱི་འཕྲོད་བསྟེན་མཁས་དབང་དེ་ཚོས་བཤད་སྟངས་བྱས་ན་ན་ཚ་འདི་སྤྱི་ཟླ་6་པའི་ཟླ་17་པ་འདི་བར་དེ་ལ་ཨ་ནི་ཡ་ཚད་མཐོ་ཤོས་དེ་སླེབས་ཀྱི་རེད། དེ་དུས་མི་མང་པོ་ཞེ་པོ་ཅིག་ཨ་ནི་རྨས་སྐྱོན་ཡོང་གི་རེད། དེ་བྱེད་དུས་ག་ལ་ད་ན་ཚ་དེ་ཡ་ག་རེ་ག་རེ་ཇེ་མང་དུ་འགྲོ་གི་ཡོད་ར། སྔ་མོ་ཡིན་ན་ཁ་ཚིག་དེ་ཀམ་པི་ལིཊ་ལོག་ཌའུན་དེ་ཡིན་པ་ཡིན་དུས་ཚང་མ་ནང་ནང་འཛུལ་བསྡད་དུས་ཕར་ཚུར་འཕེལ་ཐུབ་ཀྱི་ཡོད་མ་རེད་ར། ད་ན་ཚ་དེ་མང་པོ་ཞེ་པོ་ཅིག་འཕེལ་གྱི་རེད། ད་ཡིན་ནའི་འགྲུལ་བཞུད་ད་དེ་གས་ད་ག་ལ། ཉིན་རེ་ཉིན་རེ་གི་དགོས་མཁོ་བྱ་བ་འདི་གས་ད་སྒོ་མ་ཕྱེ་ན་ནི་མ་ཕྱེ་བའི་ཁོ་རང་འགྲིག་མི་འདུག་ཨ། དེ་བྱེད་དུས་ད་མ་འུ་ཐུག་ཐབས་ཟད་འགྲོ་ཅིག་རེད་བ། ད་ཕྱི་ལོགས་འགྲོ་ནི་དགོས་མཁོ་རེད། དེ་བྱེད་དུས་ག་ལ་ད་གལ་ཆེ་ཤོས་འདི་ད་ཁ་རས་དཀྲི་ཡ་བྱས། ཕྱག་ཡང་སེ་བསིལ་ཡ་བྱས། ཨ་ནི་ག་ལ་བ་མི་ཚོགས་ཆེན་པོ་དང་མི་ཚོགས་མང་པོ་ཡོད་ཉེ་འགྲམ་ལ་མ་འགྲོ་ཡ་དང་དེ་གས་དེ་གཙོ་འདོན་ཅིག་གནང་ཡ་ཅིག་རེད་ཤག་ཨ་ནི་དེ་ནས་ཙག་ཙིག་ཆུང་ཆུང་དེ་འདྲའི་མང་པོ་ཞུ་ཡས་འདུག་དཔེར་ཆ་བཞག་ན་སོ་སོའི་གི་ལུས་ཁམས་ཀྱི་འཕྲོད་བསྟེན་ཡག་པོ་ཉར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ད་ལུས་པོའི་འཕྲོད་བསྟེན་ཡག་པོ་ཉར་དགོས་ཡ་ལ་ཨ་ནི་ཟས་བཅུད་ལྡན་པ་ཟ་ཡ་དང་ད་དེ་ནང་ལ་ཚལ་དང་ཤིང་ཏོག་དེ་གས་རེད། ཡག་པོ་མཆོད་ཡ་དང་དེ་གས་དེ་རེད་ཤག་ཨ་ནི་སེམས་པ་ལྷོད་ལྷོད་དང་དེ་གས་ཡག་པོ་ཡོང་ཡ་ལ་ད་སོ་སོའི་ནམ་རྒྱུན་ནས་རྒྱུན་དུ་ཨ་ནི་སྒོམ་རྒྱག་གི་ཡོད་ན་རེད། ག་རེ་འདི་གས་དེ་ཚང་མ་ཡག་པོ་གནང་དགོས་འདུག་ཨ་ནི་འགྲུལ་བཞུད་དེ་ཨ་ནི་ཡིན་གཅིག་མིན་གཅིག་གནང་མ་དགོས་ན་མ་གནང་ན་ཡག་ཤོས་རེད་ཤག་ད་འགྲུལ་བཞུད་དང་དེ་འདྲའི་སྐབས་ལ་ཡ་ཨ་ནི་འགོས་ཡས་ཀྱི་ན་ཚ་དེ་འགོས་ཡས་ཀྱི་ཉེན་ཁ་དེ་མ་སོང་ན་ཆེ་ཤོས་དེ་རེད་འདུག་བྱས་ཙང་འགྲུལ་བཞུད་གནང་མ་དགོས་ན་གནང་མ་དགོས་གཙོ་འདོན་བྱས་ན་ཡག་ཤོས་རེད་ཤག་ཞུ་ཡིན། ལགས་སོ། ཨེམ་ཆི་ལགས། ད་རིང་ངས་བཅར་འདྲི་ཞུ་ཡ་ད་ག་རང་ཡིན། ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་གཟིགས་མོ་བ་ཡོངས་ལ་ང་ཚོའི་དེ་རིང་གི་ལས་རིམ་འདིའི་བརྒྱུད་བྱས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གནས་ལུགས་མང་པོ་ཞིག་གསལ་པོ་ཆགས་ཡོད་པའི་རེ་བ་ཡོད། རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་།